རྒྱ་གར་གྱི་ས་གནས་ཀྱི་གྲོང་སྡེ་ལས་ཁུངས་ཀྱི་ཨ་ནི་དཔོན་པོ་དེ་བསྐོ་ཡ་རེད་ཤག་ཨ་ནི་དེ་གི་ཆེད་དུ་ཨ་ནི་ང་ཚོ་འོས་བླུག་ག་སྐད་བཏང་སོང་། ཨ་ནི་དེ་འོས་བླུག་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཨ་ནི་དེ་སྤྱིར་བཏང་རྒྱ་གར་གྱི་གཞུང་མང་རེད། ཨ་ནི་ལྷག་པར་དུ་བོད་པ་གི་སྤྱི་ཚོགས་དེ་གཅིག་དེ་ཆགས་བསྡད་ཀྱི་ཡོད་སོང་ཙང་ཨ་ནི་དེ་ལས་ཡང་འགོ་ཁྲིད་བྱས་མཉམ་དུ་ཆགས་བསྡད་ཀྱི་འདུག་ད་དེའི་ཆེད་དུ་ཡང་ང་ཚོ་དཔོན་པོ་ཡག་པོ་ཅིག་བསྐོ་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། བྱས་ཙང་དེའི་ཆེད་དུ་ཨ་ནི་དེ་རིང་དེ་འོས་བླུག་ག་སླེབས་པ་ཡིན། ད་སྤྱིར་བཏང་རྒྱ་གར་གཞུང་གིས་ང་ཚོ་ལ་ཡ་ཨ་ནི་ད་གཟིགས་བཟོས་བཟོ་འདྲ་བྱས་ནས་ཐོབ་ཐང་དེ་གནང་བཞག་ཡོད་རེད། ཐོབ་ཐང་དེ་གནང་བཞག་དུས་ཙང་ཀ་ཨ་ནི་ང་ཚོ་དེ་ཐོབ་ཐང་དེ་ལེན་བྱས་ཨ་ནི་དེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་རྒྱ་གར་མ་ཟད་ང་ཚོ་བོད་ཨ་ནི་ད་རྡ་རམ་ས་ལ་གཞིས་ཁུལ་དེ་ལ་ཡ་དེ་ཉིན་གྱི་ད་ཅིག་མི་མང་ལ་ཡང་མཉམ་དུ་ཨ་ནི་ཕན་ཐོགས་ཡོང་གི་འདུག་ང་རང་ཡིན་ན་ད་ཀོང་རེས་ལ་ཡིད་ཆེས་ཡོད། སོ་སོ་སྔོན་མ་ནས་ད་ཀོང་རེས་ཀྱི་དོན་དག་ལ་ང་རང་ཚོ་ད་ད་ལྟ་མཐུན་རྐྱེན་སྦྱོར་ར་འོན་ཏེ་སྔོན་མ་འགོ་ཁྲིད་དེའི་དོན་དག་ལ་རག་རེད་བསམ་གི་འདུག་འོན་ཏེ་ད་ང་རང་ཆ་ནས་ཀོང་རེས་ལ་བླུགས། ད་ཝོཊ་ནང་ལ་མཉམ་ཞུགས་བྱས་ཏེ་ད་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ང་རང་ཚོ་སྐྱེས་ས་ཁོ་རང་རྒྱ་གར་བྱས། འདི་སྒང་ལ་རྒྱ་གར་གྱི་ས་འདི་སྒང་ལ་བྱས། རྒྱ་གར་གྱི་ཆུ་འདི་བྱས། འདི་ཚོ་གང་ཚ་བཏུང་དུས་ཙམ་པ་ལ་ང་ཚོ་ལ་ལས་འགན་ཅིག་ཆགས་བསྡད་ཡོད་བསམ་གི་འདུག་སོ་སོ་ད་བོད་མི་ཅིག་ཡིན་པ་ཡིན་ནའི་ད་རྒྱ་གར་གྱི་ས་གནས་ལ་བསྡད་ནས་སོ་སོ་གི་མི་ཚེ་དང་དེ་ཚོ་གང་ཚ་ད་འགྲོ་སྟངས་འགྲོ་ལུགས་གང་ཚ་དེ་ཚོའི་གི་བརྒྱུད་ནས་ད་རག་ཡོད་སོང་ཙང་ནི་གལ་ཆེན་པོ་ཞིག་མཐོང་གི་འདུག་ད། ང་ད་ལྟ་ནི་ག་རེ་རྒྱ་གར་ཞིག་དང་བོད་པ་ཞིག་གཉིས་ཀ་དེ་ང་ཚང་མ་དང་པོ་བླུག་གི་ཡོད་ར་འོས་དེ། ཨ་ནི་འོས་བླུག་ཡ་དེ་གལ་ཆེན་པོ་དཔེ་མཐོང་སོང་། ག་རེ་ལབ་ན་ར་ད་ར་ང་ཚོ་ཨ་ནི་སི་ཊི་ཛན་ཅིག་ཡིན་པའི་ཆ་ནས་མིན་ཏེ་ཨ་ནི་ཡོད་ར་དེ་ཐོབ་ཐང་དང་དུས་རིང་གཉིས་ཀ་ཆགས་ཀྱི་ཡོད་ར་ཡ། ཨ་ནི་འོ་དེ་བླུག་ཡ་གལ་ཆེན་པོ་རེད། བི་ཇེ་པི་དེ་ད་ལྟ་ང་མོ་དི་ལ་ས་པོར་ཊི་བྱེད་ཡ། ཨ་ནི་ང་ཀོང་རེས་ལས་བི་ཇེ་པི་དེ་ཏིས་ཡག་མཐོང་སོང་། ཨ་ནི་འོ་དེ་བི་ཇེ་པི་ལ་བླུག་ཡིན་པ། ཨ་ནི་ས་གནས་ད་ག་རང་དེ་ཚོ་ཙམ་པ་ལ་ཨ་ནི་ག་རེ་སུ་གོ་མེན་སུ་ཁྱེར་ཡིན་ནའི་ད་འོ་དེ་ང་ཚོ་བོད་པ་ལ་ས་པོར་ཊི་བྱེད་ར་འོ་དེ་བླུག་ཡ་ལེན་པ།